མོ་རང་གཞས་ཧང་སང་ཡག་པོ་བཏང་གནང་སོང་། ཨ་ནི་ཚེ་རིང་དབང་མོ་ལགས། ད་ག་ནང་བཞིན་བྱམས་པ་ལེགས་བཤད་ལགས། ངག་དབང་གླིང་སྐྱིད་ལགས། ད་ག་ནང་བཞིན་ཆོས་རྒྱལ་ལགས། དངོས་གནས་ཚང་མ་ལོག་ལ་སེམས་གཏིང་ནས་དགའ་དགའ་ཕེ་མི་ལི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨོ་ཁེ། ད་ང་ཚོའི་ད་ལྟ་གཞས་པ་ལྔ་པ་དེ། ད་ཁྱེད་རང་ཚོ་གི་དགའ་མོས་གནང་ས་གི་གཞས་པ་ཅིག་རེད་བསམ་གྱི་འདུག་དེང་སང་གི་ཨ་ནི་ཅིག་ཁོ་རང་ལོ་ན་ཆུང་ཆུང་བྱས་གཞས་ཧང་སང་ཡག་པོ་བཏང་གནང་གི་རེད། ཚང་མ་ལོག་གི་ད་དགའ་མོས་གནང་ས་ཅིག་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་མཚན་ལ་བུ་ཆུང་ལགས་ཆགས་ཀྱི་ཡོད་རེད། ཨ་ནི་བུ་ཆུང་ལགས་ཁྱེད་རང་ད་ལྟ་དེ་ལ་ཕེབས་ཡོད་ན་ང་ལ་ཅིག་རི་ཀུ་ཨེ་སི་ཅིག་ཡང་མིན་ན་ཅིག་ཕྱག་ཅིག་བརྐྱང་རོགས་གནང་ཞུ་ཡས། ཨ་ནི་ངེད་ཀྱིས་སྐད་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། བུ་ཆུང་ལགས། རེད་བ། ཁོ་རང་ཕེབས་ཚར་ཤག་ཨ་ནི་ཡ་དེ་དུས་ཅིག་ཞུ་ཆོག་པ་ཞུ། ཨོ། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། བཀྲ་ཤིས་བདེ་ལེགས། ད་ཏིས་སོང་། ཡག་པོ་གོ་འདུག་ལགས། ཨང་གོ་འདུག་གོ་འདུག་ཏིས་ནེ་ཊི་ཝོག་ཡག་ག་ཡོད་ས་རེད་ཕལ་ཆེར། ཨོ་འདི་ལ་གི་རྒྱ་གར་ཏིས་དཀའ་ལས་ཁག་པོ་འདུག་འདི། ཨ་ནི་བདེ་པོ། ཡ་བདེ་པོ་བདེ་རྐྱང་། ཨ་ནི་ཡ་བུ་ཆུང་ལགས་ང་ཁྱེད་རང་གིས་ང་ལ་ཟུར་ནས་ལབ་ཡོད་ར། ཚང་མ་ཁྱེད་རང་ཡོད་ཡོད་བི་ཛི་བྱས། སྙིང་རྗེ། ཁྱེད་རང་གི་ཤེ་ཌུལ་རོ་ཊིན་དེ་ཚོ་ཡོད་བི་ཛི་བྱས། ད་རུང་ཁྱེད་རང་དེ་ལ་དུས་ཚོད་བཏོན་ནས་དངོས་གནས་ཁོ་རང་ཅིག་དགའ་དགའ་ཕེ་མི་ལི་གི་ད་ཨིན་སི་ཊ་ལའིབ་དེ་ལ་ཁྱེད་རང་གིས་ཅིག་ཨེཊ་ལིསི་ད་ཁྱེད་རང་གཞས་པ་དེ་འདྲས་ཡག་སྐད་གྲགས་ཚ་བོ་ཅིག་ཡིན་ན་གི་ད་རུང་ངེད་ཀྱི་དེ་ཤོ་ཆུང་ཆུང་དེ་ལ་ཁྱེད་རང་གིས་རེ་སི་པེག་བྱས་ནས་དངོས་གནས་ཕེབས་པ་དེ་ལ་དངོས་གནས་དགའ་པོ་ཞེ་དྲག་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བུ་ཆུང་ལགས། ཨོ། ཐོག་མ་དེ་ལ་དགའ་དགའ་ཕེ་མི་ལི་དང་ཨ་ནི་ད་ག་ནང་བཞིན་གྱི་དགའ་དགའ་ཕེ་མི་ལི་གི་གཟིགས་མོ་གཟིགས་མཁན་དང་ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ཏེ་ཕེབས་པ་ལ། ཨ་ནི་ཡ་དགའ་དགའ་ཕེ་མི་ལི། Thanks for invitation. ད་དུས་ཚོད་ད་ཏིས་ཁག་པོ་འདུག་ར། ཏིས་ཅིག་བི་ཛི་རོ་ར། ཡིན་ནའི་ད་ཉིན་གུང་རྒྱབ་ནས་ལས་ཀ་དུ་མཚམས་བཞག་པ། རེད་རེད། རོ་ཞིག་ནས། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས། ཁྱེད་རང་འདྲ་བོ་བྱས་ན་རོ། ད་དེང་སང་གི་ཅིག་གཞོན་གཞོན་མང་པོ་ཅིག་ཁྱེད་རང་ལ་དགའ་མོས་གནང་མཁན་ཅིག་ཁྱེད་རང་གཞས་པ་ཅིག་ཆགས་བསྡད་ཡོད་རོ། ཨ་ནི་ད་གཞོན་གཞོན་ད་གཞོན་གཞོན་ར་ཁྱེད་རང་གི་དྲན་པ་ཡོད་ན་གང་ཞིག་ད་ལྟ་ངའི་གི་བུ་ལོ་ཆུང་ཆུང་ཁོ་རང་ཟླ་བ་10་11་ཙམ་འདྲ་བོ་ཞིག་ན་གོམ་པ་རྒྱག་ཐུབ་ལ་མ་ཐུབ་ལ་སྐབས་སུ་ངས་ཁྱེད་རང་ལ་བརྙན་འཕྲིན་ཆུང་ཆུང་ཞིག་བཏང་ཡིན་བསམ། ཁྱེད་རང་གིས་ད་ལྟ་ལོ་གསར་གྱི་གཞས། ལོ་གསར་གྱི་གཞས་དེ་ལ་ངའི་བུ་གིས་འཁྲབ་བསྡད་རྒྱུ་ཅིག་ངས་ཁྱེད་རང་ལ་བཏང་ཡིན་བསམ། སོ་ཁྱེད་རང་གི་གཞས་དེ་ལ་ད་ལོ་ན་ཆུང་ཆུང་ནས་བྱས་ནས་ད་ལོ་ན་རྒན་པ་བར་དུ་ཚང་མ་གིས་དགའ་མོས་གནང་མཁན་ཅིག་ཁྱེད་རང་གཞས་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་བཞིན་ད་ཁྱེད་རང་འདི་ག་ཆེན་པོ་ཡིན་ན་གི་ད་ངའི་གི་འདི་ཤོ་འདི་ལ་རེ་སི་པེག་བྱས་ནས་ད་ཕེབས་པ་དེ་དངོས་གནས་དུས་ཚོད་བཏོན་ཕེབས་པ་དེ་དགའ་བོ་ཞེ་དྲག་བྱུང་། དངོས་གནས་སེམས་གཏིང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ཨ་ནི། Thank you, thank you. བུ་ཆུང་ལགས་ཁྱེད་རང་ད་ལྟ་སྐུ་ཡི་འཁྲུངས་སྐར། གོང་ས་མཆོག་དགུང་ལོ་85་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ནི་ཁྱེད་རང་གི་ཅིག་ངོས་ནས་ཝི་ཤིས་དུ་ག་རེ་ལབ་ཡ་ཡོད་ན། ཨ་ནི་ལབ་ནས་ང་ཚོས་གཞས་འགོ་བཙུགས་བཞག་ན་འགྲིག་ས་རེད། ཨོ་ད་གོང་ས་མཆོག་གི་ཐོག་མ་དེ་ལ་ནི་ད་in advance ར། ད་ཉིན་མོ་དེ་དགུང་ལོ་85་ཕེབས་པའི་འཁྲུངས་སྐར་ཉིན་མོ་དེ་ལ་ཚང་མ་ལོ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ད་ཡ་དེ་ད་ལྟ་གོང་ས་མཆོག་གིས་ཉེ་ཆར་ཁ་སང་ཁ་ཉིན་དེ་བ་ཅིག་མ་ཎི་སྐྱོར་ནས་གསུངས་འདུག་འཁྲུངས་སྐར་ཉིན་མོ་དེ་ལ་ད་འདི་པར་རིས་སྐྱིད་པོ་བཏང་ཡ་ནི་ཡོད་མ་རེད། འཛོམས་འཛོམས་བྱེད་ཡ་མ་རེད། འདུག་སེ་བྱས་ནས་མ་ཎི་དེ་འདྲ་ཉུང་སྟབས་ལ་མ་ཎི་1000་སྐྱོར་ནས་གསུངས་འདུག་བྱས་ཙང་འདི་ཚང་མ་ང་ཚོ་ལས་འགན་ཞིག་འཁྱེར་ནས་བྱས་ཏེ་ཏག་ཏག་རེད་བསམ་གྱི་འདུག་ད་རང་བཞིན་གྱིས་ཨ་ནི་ད་ང་ཚོ་རེད་ཡ། ད་དུས་འདི་སྐད་ཆ་འདི་ཙམ་ཞིག་ཞུ་གི་འདུག་ཨོ་ཁེ། ཨོ་ཁེ། ཨ་ནི་ཁྱེད་རང་ད་གཞས་འགོ་བཙུགས་ན། ཡ་ལགས། ད་ངེད་ཀྱིས་ད་ལྟ་གཞས། སྐད་ཏིག་སྐོ། ཡ། ང་འདི་གཞས་འདི་བཏང་གི་ཡིན་རོ། རྣམ་པ་ཁྱེད་རང་རྣམ་པ་ལྷན་རྒྱས་ཚོ་ལ། ངེད་ཀྱི་གཞས་ང་ཡི་བླ་མ། ཡ། འདི་ང་ཡི་བླ་མ་འདི་ཉི་མ་ངེད་ཀྱི་ནོ་བེལ་གཟེངས་རྟགས་ཀྱི་ཉིན་མོ་འདི་ལ་2017་2017་ནོ་བེལ་གཟེངས་རྟགས་ཉིན་མོ་འདི་ལ་རི་ལིས་བྱས་རེད། གཞས་འདི་ངས་བརྩམས་པ་རེད། གོང་ས་མཆོག་ལ་ཌེ་ཌི་ཀེཊ་རེད། བྱས་ཙང་ད་ཡང་མི་མང་པོ་ཧ་གོ་གི་རེད། ད་ཡ་ཨོ་ཁེ། རེད། དུས་ཚོད་མང་འཕྲོ་བརླག་མ་བཏང་བྱས་ནས་བཏང་ཤོག་ང་ཡི་བླ་མ། འོ་ད། གོ། མིའུ་ཟིག་སྐད་ཆེ་རུ་ཁྱད་པར་ཤོར་མི་འདུག་འགྲིག་ཤག་ཡག་པོ་འདུག་དཔེ་ཡག་པོ་འདུག་ Wow, thank you, བུ་ཆུང་ལགས། ལགས་སོ། ཚིག་ཏིས་ཅིག་up and down བྱས། ཡ། དེ་བཏང་དེ་དུས་ཁྱེད་རང་གི་གཞས་ཚང་མ་ཡག་གྲས་གོ་འདུག་བ། གཞས་ཚང་མ་ཡག་གྲས་གོ་འདུག་ར། ཡིན་ན་ཁྱེད་རང་གི་སི་ཀི་རིན་ཏིས་ཏིས་བྷི་རེག་བྱས། ཡིན་ན་གནད་འགག་ཤེས་མི་འདུག་སྐད་ཡག་པོ་ལས། Okay. ད་འོ་དེ་བ་མི་མང་གོ་ཡ་ར། ཨོ་ཁེ། ཨ་ནི་བུ་ཆུང་ལགས་དངོས་གནས་ཁྱེད་རང་དེ་འདྲའི་ཤེ་ཌུལ་བི་ཛི་འདི་བར་ལ་ཁྱེད་རང་དུས་ཚོད་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་བུ་ཆུང་ལགས། ཡ་ཡ། ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་། ཨ་ནི་ཡ་ཨ་ནི་ལ་ལ། ཡ་ལ་ཡང་མཇལ་ཡོང་། ཡ་ཚེ་ཡང་། Oh, so sweet. ཡིན་ན་ཡང་ད་ཁོ་རང་གི་གཞས་དེ་ཅིག་དགའ་མ་སོང་། དེ་ང་ཚོས་ད་ཅིག་གོང་ས་མཆོག་ལ་ད་ག་ལབ་དགོས་རེད། སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཌེ་ཌི་ཀེཊ་བྱེད་ཀྱི་ཡོད་ཙང་གཞས་དེ་མ་དགའ་ན་ད་ང་ཚོའི་གི་མི་གི་གོ་བསྡད་ཀྱི་རེད་བ། ཨ་ནི་དེ་འགྲིག་གི་ཡོད་རེད་བསམ་གྱི་འདུག་རེད་བ། ང་ཁོ་རང་ཅིག་སི་ཀི་རིན་དེ་པི་རེག་ཊིས་བྱ་དུས་ང་བཀག་ཤིག་མ་བཀག་ན་ཡག་པོ་ཡོད་མ་རེད་བ། ཁོ་རང་གཞས་བཏང་བསྡད་དུས་སྐབས་སུ་ངས་ཕྱེད་ཀ་ནས་འགྲིག་གི་མི་འདུག་ཅིག་མི་འདུག་ལབ་ན་དེ་ང་ལབ་ན་འགྲིག་གི་མི་འདུག་བསམ་བསམ་བྱས་ནས་ངས་གི་འགྲིག་ཤག་ཨེཊ་ལིསཊ་སྐད་དེ་ཡག་པོ་ཀོན་ཊི་ནིའུ་གོ་བསྡད་ཀྱི་འདུག་བསམ་ནས་ངས་གི་དེ་བྱས་ཡིན་པ། རྣམ་པ་ཚོ་ཚང་མ་ལོ་དངོས་གནས་དགའ་བསུ་ཞེ་དྲག་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་བྱས་བསྡད་རོགས་གནང་ར། ད་རུང་ད་ལྟ་གཞས་པ་གཞས་མ་མང་པོ་དེ་འདྲས་སླེབས་ཡོད་རེད། ཁྱེད་རང་ཚོ་ངའི་པོ་སི་ཊར་མཐོང་ཡོད་རེད་ར། ཚང་མ་ཁོ་རང་ཚོ་ག་ལེ་ག་ལེ་གཅིག་རྗེས་གཅིག་གཅིག་རྗེས་གཅིག་ཕེབས་རེད། ཨ་ནི་ཡ། ད་ང་ཚོ་རྗེས་དེ་སྐུ་མགྲོན་མེད་པ་བྱས་གཞས་པ་ད་ལྟ་ཀུན་དགའ་ལེགས་གྲུབ་ལགས། ཁོ་རང་ད་ད་ལྟ་ནེག་སི་ཊི་རྗེས་མ་དེ་ལ་ཁོ་རང་སྐད་བཏང་ཡ་རེད་ཤག་ཀུན་དགའ་ལེགས་གྲུབ་ལགས་ཁྱེད་རང་ཕེབས་ཡོད་ན། ང་ལ་རི་ཀུ་ཨེ་སི་ཊི་ཡང་མིན་ན་དེ་འདྲ་ཆ་ཅིག་འདི་བྱེད་རོགས་གནང་། ཧའེ་ཅིག་བྱེད་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། I hope ཁྱེད་རང་གི་ཀ་ནེག་ཤན་དེ་ཡག་པོ་ཡོད་རེ་བ་ཡོད། གཞིས་ཆགས་ཚོ་དང་པོ་འོ་དེ་ལས་སུ་སླེབས་པ་དང་ཡ། I hope ལས་བྱ་རེ་བ་ཡིན་ལས་བྱ། ཨོ་ཁེ། ཀུན་ལེགས་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་དུས་ཚོད་བཏོན་ནས་ཨ་ནི་ཁྱེད་རང་དེ་གཞས་ཅིག་བཏང་ག་ཕེབས་པ་དེ་ལ་དངོས་གནས་དགའ་པོ་ཞེ་དྲག་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ང་ཚོའི་རྗེས་མ་དེ་གཞས་པ། གཞས་པ། གཞས་པ། ཀར་གིལ་ལ་དང་པོ་འབྱོར་དུས། འབོམ་གྱིས་ཕེབས་བསུ་ཞུས་སོང་། སུ་རེད། མགྱོགས་པོ་བྲིས། ཅིམ་ལ་ང་དུས་ཚོད་མང་པོ་བཀག་གི་མེད་རེད་བ། ད་ང་ཡང་འདི་ང་རང་གི་ལའིབ་ནོར་མལ་གི་ཨིན་སི་ཊ་གྷ་རམ་ལའིབ་སླེབས་རྒྱུ་འདི་ནང་འགྲོ་ཤེས་འདུག་ད་ཡང་ཨེ་འདྲ་སི་རི་ཡས་བསྡད་ཐུབ་མི་འདུག་བ། སོ་དགོངས་པ་མ་ཚོམ་རོགས་གནང་། ད་ང་ཚོའི་གི་གཞས་པ་རྗེས་མ་དེ་ད་ལྟ་མའི་ཀལ་ལགས། བསྟན་འཛིན་རྒྱལ་པོ་ལགས་ཁོ་རང་ཕེབས་རེད། མའི་ཀལ་ལགས་ཞུས། ཁྱེད་རང་རི་ཀུ་ཨེ་སི་ཊི་ཅིག་བཏང་རོགས་གནང་། ཡང་མིན་ན་དེ་འདྲའི་ཆ་ཅིག་བསྐྱང་རོགས་གནང་ད། མའི་ཀལ་ལགས་ཕེབས་རེད། ཡེ་ཁོ་རང་ཕེབས་ཤག་ག་འདུག་ད། གཞས་པ་གོ་ལགས། ཧའེ་ཧའེ་ཧའེ་ཧའེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མའི་ཀལ་ལགས། ཨ་ནི་དེ་རིང་ང་ཚོའི་གོང་ས་མཆོག་དགུང་གྲངས་85ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་སྟབས་བསྟུན་ནས་ཨ་ནི་དེ་རིང་ག་ག་ཕེ་མི་ལི་གི་ཐད་གཏོང་བརྒྱུད་ནས་ཨ་ནི་མཛད་སྒོ་ཅིག་ངེད་ཀྱིས་ད་གྲ་སྒྲིག་བྱས་པའི་འདི་ནང་ལ་ཨ་ནི་ཁྱེད་རང་ངེད་ཀྱིས་རི་ཀུ་ཨེ་སི་ཊི་བྱས་ནས་ཨ་ནི་ཁྱེད་རང་གིས་དུས་ཚོད་བཏོན་ནས་ཨ་ནི་དངོས་གནས་ཕེབས་པ་འདི་ལ་ངས་ག་ག་ཕེ་མི་ལི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་ག་རེ་ཞུ་དགོས་རེད། རྣམ་པ་ཚོས་ཀྱི་རེ་སྐུལ་བྱས་པ་ནང་བཞིན་ང་རང་སླེབས་ཡག་གི་འདོད་པ་ཡོད་རེད་བ། ཨ་ནི་འདུག་སེ་ནི་གཅིག་ཕན་གཅིག་གྲོགས་རེད་ལ་བྱས། རེད་རེད། ཨ་ནི་རེད་ཚང་མ་གི་ཧ་རུ་བ་རུ་ཕྱིན་ནས་ཨ་ནི་ང་རང་ཚོ་གི་ད་དེ་རིང་གི་ཉིན་མོ་འདི་དམིགས་བསལ་གྱི་འདི་ག་ལ་རེད་བ། ད་རེད་རེད། འོ་འདི་ཚང་མ་མཉམ་ནས་མཉམ་དུ་འདུག་སེ་བཏང་ཡ་རག་པ་དེ་དཔེ་དགའ་པོ་བྱུང་སོང་། ཡ་ཡ། རེད་རེད། ཨ་ནི་འདུག་སེ། ལགས་སེ། ཨ་ནི་ད་མའི་ཀལ་ལགས་ཁྱེད་རང་འདྲ་བོ་བྱས་ན་ད་ལྟ་ད་མ་མཁྱེན་མཁན་སུ་གཅིག་ཡོད་མ་རེད་ར། ཡིན་ནའི་ད་འདི་ཅིག་ཤོ་མཛད་རིམ་འདི་གི་འགྲོ་སྟངས་ཅིག་ཆགས་པའི་གཞི་བཟུང་གི་ཁྱེད་རང་གི་ངོ་སྤྲོད་ཆུང་ཆུང་ཅིག་བྱེད་རོགས་བྱེད་ད་ཐོག་མ་དེ་ལ། ངའི་མིང་ལ་བསྟན་འཛིན་རྒྱལ་པོ་ཟེར་གྱི་ཡོད། ང་འཛིན་གྲྭ་12་པ་ཡིན་ལ་ཆེ་ད་ཙི་མ་ཞིག་ངའི་མིང་དངོས་གནས་བསྟན་འཛིན་རྒྱལ་པོ་རེད། དེ་ནས་ཕྱིས་སུ་རྒྱལ་བ་ཀརྨ་པ་གིས་མིང་ཅིག་གནང་ཡོད་རེད། ཀརྨ་ལབ་ནི། ཨ་ནི་ད་སྤྱིར་བཏང་ནས་མི་ཚང་མས་ང་ལ་མའི་ཀལ་ལབ་ནི་མ་གཞི་ངོ་ཞེ་དྲག་ཤེས་ཀྱི་མ་རེད་བ། སོང་ཙང་ད་དེ་རིང་དུས་ཚོད་བཟང་པོ་འདི་ལ་ཡ་གསེར་གྱི་གཏེར་མཛོད་ཁང་སླེབས་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་ག་རེ་ཞུ་རེད། ག་ག་གི་ལབ་པ་ནང་བཞིན་རེད་བ། གཞས་ཅིག་འདུག་ཟེར་ནས་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་གཞས་དེ་ཡང་ད་ངེད་ཀྱི་གཞས་རྒྱལ་བ་མཁྱེན་ཞེས་པ་དེ་མར་ཕུལ་ཡ་ཡིན་རེད་བ། ཨ་ནི་དེ་ཡི་གཞས་ཀྱི་དཀྱིལ་མ་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་ག་ཅིག་རེད། འཁྲུངས་སྐར་གྱི་ཝིཤ་དེ་གཞས་ཀྱི་ནང་ལ་མཉམ་པོ་མཉམ་པོ་འདུག་ཟེར་ནས་བྱེད་ཡ་ཡིན། ཨ་ནི་སོང་ཙང་རྣམ་པ་ཚོ་སྤྱན་འབུལ་ཞུ་ཆོག་པ་བྱེད། ད། རྒྱལ་བ་མཁྱེན། ཨོ་རྒྱལ་བ་མཁྱེན། གངས་ཅན་འགྲོ་བའི་མགོན་པོ། རྒྱལ་དབང་ཡིད་བཞིན་ནོར་བུ། དགུང་ལོ་85ར་ཕེབས་པར་འཁྲུངས་སྐར་དགའ་བསུ་ཞུ། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། སྐྱབས་སུ་མཆི། རྒྱལ་བ་མཁྱེན། ཐུགས་རྗེས་གཟིགས། གངས་ལྗོངས་མུན་པ་སེལ་བའི་སྨོན་འདུན་ཞུ། སྐྱབས་སུ་མཆི། རྒྱལ་བ་མཁྱེན། ཐུགས་རྗེས་གཟིགས། ཉི་མ་བོད་ལ་ཤར་བའི་རེ་སྨོན་ཞུ། གཞིས་བྱེས་བོད་རིགས་ཡོངས་ཀྱི་གསོལ་འདེབས་ལ། རྒྱལ་བ་བོད་ལ་ཞབས་སོར་འཁོད་རོགས་གནང་། གཞིས་བྱེས་བོད་རིགས་ཡོངས་ཀྱི་གསོལ་འདེབས་ལ། མྱུར་དུ་བོད་ལ་ཆིབས་བསྒྱུར་བསྐྱང་རོགས་གནང་། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། ཨོ་རྒྱལ་བ་མཁྱེན། ཨོ་རྒྱལ་བ་མཁྱེན། འཛམ་གླིང་ཞི་བདེའི་དེད་དཔོན། བླ་ན་མེད་པའི་དབུ་ཁྲིད། སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། སྐྱབས་སུ་མཆི། རྒྱལ་བ་མཁྱེན། ཐུགས་རྗེས་གཟིགས། པོ་ཏཱ་ལ་རུ་ཕེབས་པའི་སྨོན་འདུན་ཞུ། སྐྱབས་སུ་མཆི། རྒྱལ་བ་མཁྱེན། ཐུགས་རྗེས་གཟིགས། སྤུན་ཟླ་མཉམ་དུ་འཛོམས་པའི་རེ་སྨོན་ཞུ། གཞིས་བྱེས་བོད་རིགས་ཡོངས་ཀྱི་གསོལ་འདེབས་ལ། རྒྱལ་བ་བོད་ལ་ཞབས་སོར་འཁོད་རོགས་གནང་། གཞིས་བྱེས་བོད་རིགས་ཡོངས་ཀྱི་གསོལ་འདེབས་ལ། མྱུར་དུ་བོད་ལ་ཆིབས་བསྒྱུར་བསྐྱང་རོགས་གནང་། གོང་ས་མཆོག་ཏཱ་ལའི་བླ་མ་སྐུ་མདུན་ཁོང་རྩ་བའི་བླ་མ། ཨོ་རྒྱལ་བ་མཁྱེན། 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 ཐུགས་རྗེ་གནང་། ཨ་མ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 ། སུ་པར་རེད་ཤག་སུ་པར། ཨོ་ལགས་སེ། ཐུགས་རྗེ་གནང་ཚང་མ། ཐུགས་རྗེ་གནང་། དངོས་གནས་གསུམ་དགའ་བོ་ཞེ་དྲག་བྱུང་། ཚིག་ཡག་ག་ཅིག་འདུག་ཞེས། དངོས་གནས་ཐུགས་རྗེ་གནང་། མའི་ཀལ་ལགས་ཁྱེད་རང་དུས་ཚོད་དེ་འདྲ་ཞིག་བཏོན་ནས་ཁྱེད་རང་འདི་ལ་ཕེབས་པ་དེ་ལ་དངོས་གནས་དགའ་བོ་ཞེ་དྲག་བྱུང་། ཚང་མ་ལ་དེ་དགའ་མོ་ཞེ་དྲག་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་མའི་ཀལ་ལགས། ཨ་ལགས་སེ། རྗེས་སུ་མཇལ་ཡོང་། ཨ་ནི་ཡང་བསྐྱར་མཇལ་ཡོང་། མའི་ཀལ་ཡང་ཅིག་མཇལ་བ་ཡ། Yeah, yeah. Yeah, bye. Take care. Yeah, yeah. ཨ་ནི། Good luck for tomorrow live concert. ཡ་སང་ཉིན་ངའི་གི་ལའིབ་ཀོན་སར་ཅིག་ཡོད། སང་ཉིན་ཚང་མ་ལོ་མའི་ཀལ་གི་ལའིབ་ཀོན་སར་ཡོད་རེད། སྐུའི་འཁྲུངས་སྐར་ཉིན་མོ་རང་ལ་རྣམ་པ་ཚང་མ་ལོ་ཕར་ཕྱོགས་ལ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ། རེད་རེད། ལགས་སེ་མའི་ཀལ་ལགས་ཐུགས་རྗེ་གནང་། Okay, bye bye. Bye. Okay. ཐུགས་རྗེ་གནང་། མའི་ཀལ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་དངོས་གནས། ཧུ། Wow. ང་དེ་སྐྱིད་དྲགས་ཡོད། གཞས་ཉན་དགའ་བོ་ར་ཅིག་ག་ལ་གཞས་ལ་དགའ་བོ་ཡོད་ར། སོ་རྣམ་པ་ཚོ་ཚང་མ་ལོག་གི་སྤྲོ་པོ་བྱུང་གི་ཡོད་ཀྱི་རེད་བསམ་གི་འདུག་ང་རང་གི་རེ་བ་ལ་ཨ་ནི་སྐུ་ཡི་འཁྲུངས་སྐར་གྱི་ཨ་ནི་མཛད་སྒོ་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བསམ་གི་འདུག་ད་ང་རང་ཚོ་ད་ལྟ་འདི་ལོག་ཌའུན་རྐྱེན་གྱིས་ཏིས་ཅིག་ཁག་པོ་ཆགས་ཀྱི་ཡོད་ཙང་ཅིག་ཐད་གཏོང་བརྒྱུད་ནས་ང་ཚོས་ཀྱི་ད་གཅིག་གཅིག་ལ་ཅིག་ད་ལྟ་མའི་ཀལ་ལགས་ཁོ་རང་གསུངས་པ་ནང་བཞིན་རེད། གཅིག་གཅིག་ལ་རྒྱབ་སྐྱོར་བྱས་ད་ནི་གཅིག་གཅིག་ལ་སྐྱིད་པོ་བཟོ་ཐུབ་ཡ་དེ་ཅིག་ང་རང་ཚོས་ཀྱི་དེ་འདྲ་ཅིག་བྱེད་དགོས་རེད་བསམ་གྱི་འདུག་ཚང་མ་ལོ་ཅིག་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གནང་ཞུ་ཡོད་རོ། ད་ཕན་ཐོགས་ཡ་བྱས་ན་ད་ཡག་པོ་ཞེ་དྲག་ར། ད་ལྟ་ངའི་གི་དཔེར་ན་ཆ་བཞག་ན་ད་ལྟ་འདི་གཞས་པ་གཞས་མ་ཚང་མ་སླེབས་མཁན་ཚང་མ་ལོ་སོ་སོའི་དུས་ཚོད་ཅིག་བཏོན་གྲ་སྒྲིག་ཅིག་བྱས་ནས་སླེབས་ཀྱི་ཡོད་རོ། གཞས་པ་གས་ཁོ་རང་ཚོ་ལ་ད་ཁོ་རང་ཚོ་ཅིག་གཞས་པ་གཞས་མ་ཡིན་ཙང་ཁོ་རང་ཚོ་ཀོན་སར་དེ་འདྲ་ལ་ཕེབས་ཀྱི་ཡོད་ན་ཨ་ནི་ཁོ་རང་ཚོ་ལ་ཅིག་མཐའ་མ་དེ་ལ་རྔན་པ་འདྲ་བོ་ཅིག་གནང་གི་ཡོད་རེད། དེ་ཡོད་མ་རེད། ད་ད་ལྟ་ཐད་གཏོང་བརྒྱུད་ནས་ང་ཚོ་ཅིག་གཅིག་གཅིག་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོན་ཏེ་བཞིན་ཚང་མ་ལོ་ལ་དངོས་གནས་དགའ་དགའ་ཕེ་མི་ལི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨོ་ཁེ། ད་ང་ཚོའི་ནེག་སི་དེ་རྗེས་མ་དེ་ལ་ང་ཚོའི་གཞས་པ་སྐལ་ལྡན་ལགས། གཞས་པ་སྐལ་ལྡན་ལགས་ཁོ་རང་ཨ་ནི་གཞས་ཧང་སང་ཡག་པོ་བཏང་གི་རེད། སྐལ་ལྡན་ལགས་ཁྱེད་རང་ཕེབས་ཡོད་ན་ང་ལ་ཕྱག་ཅིག་བརྐྱང་རོགས་གནང་ད། ཡང་མིན་ན་རི་ཀུ་ཨེ་སི་ཅིག་བཏང་བཞག་ན་འགྲིག་ས་རེད། ཧོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་ལྡན་ལགས་ཐུགས་རྗེ་གནང་། ཕེབས་པ་དེ་ལ་དངོས་གནས། གོ་འདུག་ཡག་པོ། སྐལ་ལྡན་ལགས་ཁྱེད་རང་ཡ་གོ་གི་འདུག་གོ་གི་འདུག་ཁྱེད་རང་དང་པོ་ང་གཞས་འགོ་མ་བཙུགས་སྔོན་ཁྱེད་རང་གིས་ངོ་སྤྲོད་ཆུང་ཆུང་ཅིག་བྱེད་རོགས་བྱེད་ད། ཨོ་ཁེ། ངའི་མིང་སྐལ་ལྡན་ཡིན། ཨ་ནི་སྡོད་ས་ད་སུད་སི་ལ་བསྡད་ཡོད། ཨ་ནི་གཞས་བཏང་ང་དགའ་བོ་ཡོད་མཚམས་མཚམས། ཨ་ནི་དེ་རིང་དགའ་བ་ཕེ་མི་ལི་གི་གཞས་དང་སྐད་བཏང་ཞུ་ར་དགའ་བོ་བྱུང་། ཐུགས་རྗེ་གནང་། ལགས་སེ། ཨ་ནི་ཡ་ཁྱེད་རང་གིས་ཨ་ནི་དུས་ཚོད་ཅིག་བཏོན་ནས་ཕེབས་ཡོད་རེད་ར། ཨ་ནི་དེ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་སྟབས་བསྟུན་ནས་ཁྱེད་རང་དེ་ད་ཅིག་གཞས་ཀྱི་ཐུ་རུ་ནས་ང་ཚོ་ཌེ་ཌི་ཀེཊ་བྱེད་ཀྱི་ཡོད་རེད། ཁྱེད་རང་གིས་ད་གོང་ས་མཆོག་ལ་ཝི་ཤེས་འདྲ་བོ་ག་རེ་ལབ་ཡ་ཡོད་ན་ལབ་རོགས་གནང་། ཨ་ནི་འདི་མཉམ་དུ་ཁྱེད་རང་གཞས་འགོ་བཙུགས་བྱས་ན་འགྲིག་ས་རེད། ཡ། རྒྱལ་བ་རིན་པོ་ཆེ་ད་ང་རང་ཚོ་ག་ཅིག་དེ་ཡོད་ན་མེད་ན་རེད། ད་ང་ཚོ་ལ་ཡོད་ནའི་རེད་མེད་ན་རེད། རྒྱལ་བ་རིན་པོ་ཆེ་མ་ཤི་ཡོད་མ་རེད། ཨ་ནི་དེ་རིང་ཁོ་རང་གི་འཁྲུངས་སྐར་བསུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི། Happy birthday to Your Holiness and may God bless you always. ཨ་ནི་ད་རང་གཞས་འདི་སྔོན་མ་ནས་བྲིས་བྲིས་རོ། ཡིན་ནའི་ག་རེ། གདངས་འགྲོ་རྩོད་མེད་ད་འདི་དང་པོ་ཁ་ཉིན་ང་འགོ་འཛུགས་རོ། འདིས་མ་འགྲིག་པ་འདྲ་བོ་ཞིག་ན་དགོངས་དག་ཨ་ནི་གཞས་འདི་ང་རང་གིས་རྩོམ་རྒྱུ་ཡོད་རོ། གཞས་འདི་རྒྱལ་བ་རིན་པོ་ཆེ་ལ་ཌེ་ཌི་ཀེཊ་རེད། ཨོ་ཁེ། རྣམ་པ་ཚོ་ཚང་མ་ལ་གཟིགས་མོ་གཟིགས་མཁན་ཚང་མ་ལ་དེ་རིང་ཁོ་རང་གི་གཞས་བཏང་ཡ་དེ་ཁོ་རང་རང་གི་གཞས་ཀམ་པོ་སི་བྱེད་རྒྱུ་རེད། ཨ་ནི་དེ་རིང་དེ་དགའ་དགའ་ཕེ་མི་ལི་གི་དེ་རིང་གི་འཁྲུངས་སྐར་གྱི་ཉིན་མོ་དེར་ཁོ་རང་གི་གཞས་འདི་བཏང་ཡ་རེད་ཤག་ཨ་ནི་ཐུགས་རྗེ་གནང་། སྐལ་ལྡན་ལགས་ཁྱེད་རང་འགོ་བཙུགས་ན་འགྲིག་ས་རེད། སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ནིམ་རི་ཆི་ཡིན་ན་ཡང་འགྲེལ་བཤད་མ་ཡོད་མོ། འགྲེལ་བཤད་ཡོད་གོ་ཡོད་རང་། གོ་གོ། ལགས་སེ། ཨོ་ཁེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མང་བོ་བྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཁྱོད་ཀྱི་འཁྲུངས་སྐར་ལ། ངའི་འཚོ་བ་ཡོང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། དུས་རྟག་ཏུ་ནད་མེད་ཚེ་རིང་ཡོང་བ་ང་ཚོ་བོད་མི་ཡོངས་ཀྱི་སྨོན་ལམ། Happy birthday, Your Holiness. Happy birthday. May God bless you always, Your Holiness. ཐམས་ཅད་མཁྱེན་པ་སྤྱན་རས་གཟིགས། འགྲོ་བའི་སྡུག་བསྔལ་སྤྱན་རས་གཟིགས། ཤིན་ཏུ་དཀོན་ན་བསམ་མཁན་སྤྱན་རས་གཟིགས། ངེད་ཚང་མའི་སྐུ་གསུམ་གུས་པས་ཕྱག་འཚལ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ། ང་ཚོ་ལ་ནི་ཡོད་པ་ནི་ཁྱོད། ཁྱོད་ལས་ལྷག་པ་སུ་ཡང་མེད། ཡོད་ཚད་ནི་ཡོད་ཚད་ང་ཚོའི་བླ་མ། ཁྱོད་མེད་ན་ང་ཚོའི་བོད་འདི་ད་ལྟ་ག་པར་ཡོད། ང་ཚོས་ཤེས་ཀྱི་མེད། ནམ་མཁའི་སྒང་ལ་ཉི་མ་མེད་ན་མུན་པ། ང་ཚོ་བོད་ལ་ཁྱོད་མེད་ན་མུན་པ། བཀའ་དྲིན་ཆེ། རྒྱལ་བ་ཐམས་ཅད་མཁྱེན་པ། ཐུགས་རྗེ་ཆེ། རྒྱལ་བ་ཐམས་ཅད་མཁྱེན་པ། ངེད་བོད་མི་ཡོངས་ནས་དྲན་པ་བརྗེད་མི་ཤེས། རྒྱལ་བ་ཁྱེད་ཀྱི། རྒྱལ་བ་ཁྱེད་ཀྱི་བཀའ་དྲིན། Wow. Wow. Oh my God. ཡ་ཡ་ཡག་པོ་བཟོས་ཤག་ཨ་མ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 ། དངོས་གནས་ཁོ་རང་། ཁྱེད་ང་ད་ཡ་ཅིག་ཁ་ཨི་མོ་ཤི་ནལ་འགྲོ་ཆགས་ཀྱི་ཁྱེད་རང་གི་དེ་ཚིག་དེ་ཚོ་ཡ་ཡ་ཡག་པོ་བཟོས་ཤག་ཨ་མ་མ་མ། Thank you so much. Thank you. And the full face ནང་ཕེབས་པ་འདི་ལ་འོ་དེ་ལས་ཞེ་པ་ར་མང་ཆེ་ཧ་གོ་ཡིན་ཁོ་ར་and half face ལ་ལི་རུ་མི་མང་ཆེ་ལའིབ་ལ། So ག་འདི་ལ་ད་དེ་རིང་དགོངས་པ་ཚང་མ་གནང་སོང་། འོ་དེ་ལས་ཚང་མ་ལྟ་མི་ཤེས། Next time chance རག་མ་ད་ཡ་དེ་ཅིག་འགྲོ་གོ། Okay. Thank you so much, Kande, for joining. དངོས་གནས་ཁྱེད་རང་ངེད་ཀྱི་ཡ་ག་ག་ཕེ་མི་ལི་གི་ད་ཧ་ལོ་ཤོ་ལ་ན་དེ་རིང་འགྲིག་གོ་མ་རོ། ང་ཚོ་གི་ད་མཛད་སྒོ་དེ་ལ་ད་ཀོན་སར་ལའིབ་ཀོན་སར་དེ་ལ་ཁྱེད་རང་དངོས་གནས་དུས་ཚོད་བཏོན་ནས་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ག་འདི་ཨ་ནི་མཇལ་བ། I hope you guys like it. ཨ་ནི happy Sunday. ཡིན་པ། ཨ་མ་མ། Sorry, sorry, sorry. I forgot the comments on བྱས་དྲན་པ་བརྗེད། Just དེ་ཅིག་དེ་ཅིག་རོ། Okay. Wow. ག་འདི་ལ་ཁྱེད་རང་དངོས་གནས་ཀྱི་མ་ཀྱི་མ་དེ་ཚོ་ཡ་དེ་ཚུགས་ས། ད་འདི་ད་ཁྱོད་རང་ད་ལྟ་གསར་བ་ར་སུ་ཅི་ཧ་གོ་མ་གྲུབ་ནས། ང་ནི་get emotional ཆགས་སོང་ཡ། Wow, wow, awesome. ལགས་དངོས་གནས་ཁོ་རང་ང་ད་last ending འདྲ་བོ་ལ་ཡོད་ཡོད་ལྟ་ཅིང་རེད། ཁྱེད་རང་གི་ཁ་ལོར་ང་ཚོའི་གི་ཅིག་ཞལ་འདོན་སྐྱོར་སྨོན་ལམ་ཅིག་ཡོད་རེད་བ། འོ་དེ་ཚིག་དེ་ཚོས་ཁྱེད་རང་གི་ཅིག་དང་དང་མཉམ་དུ་ལ་ཨ་མ་ཨེ་འདྲ་སྙིང་རྗེ་བཟོས་ཤག Wow, ག་འདི། མང་བཏང་རོགས་གྱིས། Okay, and thank you so much, Kande, for joining. ཡ་ཐུགས་རྗེ་གནང་། Yeah, yeah. Bye. Bye. Yeah. ཀྱེ་ཁོ་ཡོད་ཡག་པོ་བཏང་སོང་། ང་ད་ཨེགས་པེག་ཏན་ཏན་ད་བྱེད་མེད་ད། ཡ་ཁོ་ཡག་པོ་ད་བཏང་གོ་རེད། ང་ཧ་གོ་གི་ཡོད་རེད་བ། But ཨེ་འདྲ་ཚིག་ཨེ་འདྲ་བཟོས་ནས་བཏང་ཡོད་རེད་འདྲ་བསམ་མ་སོང་། ངས་ག་རེ་སོང་ཀྲིག་ཀྲིག་ཀྲིག་འགྲོ་འདྲ་ཤེས་འགྲོ་ཅིག་བླུག་ཡོད་རེད་བསམ་སོང་ཡ། Wow, ག་འདི། Okay, ད་ང་ཚོ་ནེགསི་དེ་དུས་ཚོད་མ་འགོར་བའི་ཐོག་ནས་ང་ཚོ་བསོད་ནམས་བློ་ལྡན་ལ་ལེན་བཞག་ན་འགྲིག་ཤག་བསོད་ནམས་བཀྲ་ཤིས་ལ་ཏིས་ཞུ་རོགས་གནང་རོགས། ངས་བསོད་ནམས་བློ་ལྡན་ལེན་བཞག་གོ། ཁ་ཅིག་ཁོ་ད་ལྟ་དུས་ཚོད་ཏག་ཏག་ཡོད་ས་རེད། ཡང་ཁོ་ད་ལྟ་ལམ་ཁ་ལ་ཕེབས་བསྡད་ཀྱི་ཡོད་བསམ་སོང་ངས། Okay, ད་ཁྱད་པར་མི་འདུག་ད་ལྟ་ངེད་ཀྱི་བསོད་ནམས་ང་ཚོའི་གཞས་པ་བསོད་ནམས་བློ་ལྡན་ལ་ཡ་གདན་འདྲེན་ཞུ་ཆོག་པ་ཞུ་རོགས། Okay, please ཞུ། ཨོ། བསོད་ནམས་བློ་ལྡན་ལགས་ཁྱེད་རང་འབྱོར་ཚར་ཡིན་ས་རེད་པས། ད་ལྟ་སླེབས་ཚར་ཟིན་པ། ང་ད་ལྟ་དེ་ཡ། I was like so busy. ཨ་ནི་ཡོ་དུས་ཚོད་ཅོག་ཅོག་སླེབས་ར། ཅོག་ཅོག་ཅིག་གོན་ཅིག་གྱོན་སླེབས་ཤག་ཡོད། ཨ་ནི་I'm really sorry ར། དེ I just wanna apologize ར། དང་པོ་དེ་ལ་ག་ཅི་ན་ན། ང་དེ་རིང་དེ་ཐག་རིང་པོ་འགྲོ། ཨ་ནི་མོ་ཊ་ནང་ལ་ཡར་མར་འགྲོ་རེད་བ། ཨ་ནི་དེ་གཟུགས་པོ་ལྟ་བུ་བདེ་བོ་མ་བྱུང་། ཨ་ནི་པ་ཡོད་ཧ་ལས་དགའ་བསྡད་ཤག་ར། Because of ང་ཚོ་དེ་ཝེ་དར་འདི་གི་ཕྱིན་ནས་རེད་བ། རེད་རེད། ཨ་ནི་ཨ་ཅག་ངས་འདི་གཅིག་ལབ་དགོས་བསམ། ག་ལབ་རེད། ཊེ་རེག་ཡོད་ར། ཨ་ནི་དང་པོ་དེར་ཨ་ནི་ཐོག་མ་དེ་ལ་ཡ་ནི་ག་ག་ཕེ་མི་ལི་ལ་ཐུགས་རྗེ་གནང་རེད་བ། I really appreciate ཁྱེད་རང་གིས་ང་ལ་ཨ་ནི་ང་ལ་ཨིན་ཝའིཊ་བྱེད་རྒྱུ་དེ་ལ་ང་དཔེ་དགའ་བསུ་ཆེན་པོ་ཡོད། ཨ་ནི་ཐུགས་རྗེ་གནང་རེད་བ། ང་ཡིན་ནའི་དཔེ་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ནི་ བོད་པ་སྐད་གྲགས་ཚོ་ཐེ་ན་ཕར་ཐུགས་རྗེ་གནང་ལབ་མ་གཏོགས་ཚུར་ཐུགས་རྗེ་གནང་ལབ་ཡོད་མ་རེད། ང་ཚོ་ལ། ཡང་ད་ལྟ་ང་ཚོའི་གོང་ས་མཆོག་དགུང་གྲངས་85ཕེབས་པ་འདི་ལ་ཁྱེད་རང་གི་མཚམས་ཁྱེད་རང་ཐོག་ནས་འཚམས་འདྲི་འདྲ་བོ་ག་རེ་ཞུ་ཡས་ཡོད་ན་ཨ་ནི་ཞུ་རོགས་གནང་། ད་ང་རང་ཆེད་དུ་ཡོད་ན་མེད་ན་ད་སོ་སོ་ཕ་མ་ལས་བཀའ་དྲིན་ཆེན་པོ། སོ་སོ་ཕ་མ་ལས་ཡག་སོ་སོ་བསམ་ས་དེ་ཅིག་རེ་བ་རྒྱག་ས་དེ་རྒྱལ་བ་རིན་པོ་ཆེ་ཡིན་རེད་བ། ད་ལྟ་བར་དུ་ག་རེ་ཡིན་ནའི་མེད་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་ལ། སོ་སོ་ཕ་མ་ཡིན་ཡིན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་ལ་བརྟེན་ནས་ད་ལྟ་བར་དུ་ཨེ་འདྲ་འདྲ་པོ་བྱས་ནས་སླེབས་རྒྱུ་ཡིན་རེད་བ། འཚར་ལོངས་བྱེད་རྒྱུ་འདྲ་པོ་ཅིག་སྤུ་གུ་ཡིན། ཨ་ནི་དེ་ཡིན་དུས་ག་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ལྷག་ག་ཡོད་མ་རེད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་85ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ནི་ངས་འཚམས་འདྲི་ཡོད། ཚང་མ་ལོ་ལ་ནི་ང་ཚོ་དཔེ་སྐལ་པ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་85ཕེབས་པའི་དུས་བཟང་དེ་ལ་རེད་བ། ཨ་ནི་གཉིས་པ་དེ་ལ་ནི་རྒྱལ་བ་རིན་པོ་ཆེ་ད་ལོ་113བཞུགས་ཡག་གི་དེ་ལས་ལྷག་ག་ནི་བཞུགས་ཐུབ་པའི་ནི་ཨ་ནི་སྨོན་འདུན་ཡོད། ལགས་སེ། ཁྱེད་རང་གི་ཕེ་སི་འདི་རེད་བ། ང་དེ་རིང་ཁྱེད་རང་མཉམ་དུ་ཚར་དང་པོ་ཨེ་འདྲས་ཐད་ཀར་རྒྱང་སྲིང་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ཁྱེད་རང་གི་ཕེ་སི་འདི་རེད་བ། བེད་ཁོ་རང་འདི་ཤ་སི་མའི་ལིང་རེད་ཤག་ར། སྐད་ཆ་བཤད་དུས་སི་མའི་ལིང་རེད་ཤག་ར། བེད་ཁོ་རང་གུཌ་ཝའིབ་སི་རེད་ཤག་ཝའོ། ཡ་ཡག་པོ་འདུག་དངོས་གནས་ཁོ་རང་ང་ Thank you, thank you so much. སྐད་ཆ་དང་ང་རང་ཚོར་བ་འདི་སླེབས་བྱུང་། ཝའོ། Thank you. ཨོ་ཁེ། རྣམ་པ་འདི་ལ་ཨ་ནི་ད་ཁྱེད་རང་གཞས་འགོ་བཙུགས་བཞག་ན་འགྲིག་ས་རེད། ཨོ་ཁེ། ཡ་ཨ་ནི་འདི་ད་ལྟ་ངེད་ཀྱི་ད་ལྟ་གཞས་གསར་པ་དེ་རིང་དགོང་དག་ཆུ་ཚོད་མ་རེད། སང་ཉིན་ཞོགས་པ་ཆུ་ཚོད་12དེ་བ་ལ་ནི་ཨབ་ལོཌ་བྱེད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་གིས་ཨ་ནི་གཞས་འདི་ད་ལྟ་དགའ་བ་ཞིག་ན་ཨ་ནི་Voice of Tibet ནང་ལ་ཕེབས་ནས་ཝོཊ་བྱས་ན་འགྲིག་གི་རེད། ཝོ་ཊིང་སིས་ཊེམ་བྱས་བཞག་ཡོད་རེད་བ། ཨ་ནི་ཡ། ཨ་ནི་ང་བཏང་ཡ་བཏང་གི་ཡིན་འདུག་ར། ཡིན་ན་ཡང་ཊེ་རེག་མཉམ་དུ་བཏང་གི་ཡིན་འདུག་ར། སྐུ་མཁྱེན། ཨ་ནི་འདི་དགོངས་འགལ་མེད་པ་ཞུ་ཚང་མ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དུས་ཀྱི་སྟོན་པ་ལ་བབས་པའི་དབུས་ན་ཡོད། སྙིང་གི་སྲས་པོ་ཀུན་བཟང་ས་ན་ཡོད། ཀུན་ཆེན་པོ་ཤེས་ཐུབ་ཐུབ་ཞིག་ཡིན་ལ་ཡོད་ནས། ངུར་སྨྲིག་གཙང་བའི་ཤཱཀྱ་ཤཱཀྱ་ཤཱཀྱ་དགེ་སྦྱོང་ཁྱེད། ཤཱཀྱ་དགེ་སྦྱོང་ཁྱེད། དུས་རབས་འདི་ཡི་བསྟན་པ་གཅིག་པུ་ཡིན་ནས། ཁ་ཏ་གསུང་ནས་ཁྱོད་ཀྱི་འཁྲུངས་སྐར་ལ། རྟེན་འབྲེལ་ཚང་བའི་གླུ་དབྱངས་ཁྱེད་ལ་ལེན། མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཚེ་ཚད་གསལ་བྱེད་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་བརྟན་ཅིང་བཞེད་དོན་ལྷུན་གྲུབ་ཤོག་ཞི་བདེ་གུ་རུའི་ལམ་བབས་པའི་ཡུལ་ན་ཡོད། ཉི་མའི་གྲགས་པ་འཛམ་གླིང་ཀུན་ན་ཡོད། བརྩེ་བ་ཆེན་པོ་འགྲོ་དྲུག་སྐྱོང་ལ་ཡོད་བཞིན་ནས། དུས་ཀྱི་དེད་དཔོན་སྐྱབས་མགོན་ སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ། འཛམ་གླིང་འདི་ཡི་ཉི་མ་སེར་པོ་ཡིན། ཁ་ཏ་གསུང་ནས་ཁྱོད་ཀྱི་འཁྲུངས་སྐར་ལ། ཚང་མས་གླུ་དབྱངས་ཁྱེད་ལ་ལེན། མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། ཁ་ཏ་གསུང་ནས་ཁྱོད་ཀྱི་འཁྲུངས་སྐར་ལ། རྟེན་འབྲེལ་ཚང་མས་གླུ་དབྱངས་ཁྱེད་ལ་ལེན། མཛད་འཕྲིན་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་གནང་ཚང་མ་ལོ། ཨ་ནི། Thank you. གོང་དུ་ཞུ་གི་ཡིན་ད། ངས་འདི་སྡིག་པ་ཡོད་ཧ་ལས་དགའ་དེ་ཞེས་ར། ཧ་གོ་གི་འདུག་ཨ་ནི། གལ་ཡོད་མ་གལ། ཁྱེད་རང་གི་དངོས་གནས་ཀྱི་གསུང་སྐད་ག་འདྲ་ཡོད་མི་མང་པོ་གིས་ཉན་ཚར་རེད། གལ་ཡོད་མ་རེད། ཁྱེད་རང་ན་ཚ་ཆུང་དུས་ད་འདྲ་ཡོང་གི་ར་མ་རེད་པས། ཨ་ནི་ཡིན་ན་ཡང་ཁྱེད་རང་འདི་གས་ཀྱི་ག་ལ་བ་རེད། སྐད་བདེ་བོ་མེད། སོ་སོའི་མིད་པ་དེ་ཚོ་བདེ་བོ་མེད་ནས་ད་རུང་ཁྱེད་རང་སེམས་ཤུགས་བྱས་ནས་ཕེབས་པ་དེ་དངོས་གནས་དགའ་བོ་བྱུང་ད་ང་། དགོངས་དག་དེ་རིང་སྐད་ཆ་ཞུ་མ་སོང་། ང་ཚོ་ལ་མ་རེད། ང་ཚོ་ནད་པ་ཡིན་ནའི་ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡིན་ན་ད་དྲང་པོ་ཤོད་ང་ཚོ་གི་དོ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་འདི་ག་ཡི་གུ་ཅིག་སྤྲད་ཐུབ་མ་རེད། ད་ང་ཚོ་གླུ་གི་མཆོད་པ་འདི་ལེན་ཐུབ་གི་ར། ཨ་ནི་ད་ག་རང་རེད། ད་ང་ཚོ་སྤྲད་མ་སྤྲད་ད་ད་ག་རང་རེད། འོ་འདི་རེད། Yeah. Okay, thank you so much for joining. དངོས་གནས་ཡ་ཡི་དགའ་པོ་བྱུང་སོང་། ཁྱེད་རང་དུས་ཚོད་ཉུང་ཉུང་དེ་ལ་སྙིང་རྗེ། ཁོ་རང་ཊེ་རེ་ཝལ་འགྲོ་བསྡད་ཡོད་ར། ཁ་སང་ང་གཉིས་སྐད་ཆ་བྱུང་དུས་ཁོ་རང་སྙིང་རྗེ། ག་ནས་ཡིན་ན་ག་ནས་ཅིག་འགྲོ་གི་ཡོད་གསུངས་སོང་ར། ཁོ་རང་དཔེ་བི་ཛི་ཡིན་སོང་། དེ་བཞིན་ངས་ཁྱེད་རང་སེ་ཀེན་ཌ་ལ་སི་ཊི་འདྲ་བོ་ཅིག་བཞག་ཡིན། འདི་བར་དུ་ད་ནང་སླེབས་ཚར་འགྲོ་རེད་བསམ་ས། རེད་རེད། ཁྱེད་རང་འདི་ཕེབས་སོང་དངོས་གནས་དགའ་བོ་བྱུང་། བསམ་བློ་འདི་ལ་དངོས་གནས་དགའ་དགའ་ཕེ་མི་ལི་ཚང་མ་གི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་། ཨོ་ཡ་ཐུགས་རྗེ་གནང་། ཨོ་ཡ་ཇག་པོ་གནང་། ཨོ་ཁེ། བསོད་ནམས་བློ་ལྡན་ལགས་ཐུགས་རྗེ་གནང་། ཁོང་དྲིན་སྙིང་རྗེ་ཏིས་ཤིག་མིད་པ་ཏིས་བདེ་བོ་མི་འདུག་གསུངས་སོང་། ཡིན་ནའི་ཁོང་སེམས་ཤུགས་བྱས་ནས་ཕེབས་པ་དེ་ལ་དངོས་གནས་དགའ་བོ་ཞེ་དྲག་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། གི་ནེག་སི་ཊི་སོན་ཊ་སླེབས་སླེབས་བར་དུ་ང་ཚོ་དུས་ཚོད་མ་བཀག་གི་མེད་རྐྱེན་གྱིས་ནི་ད་ལྟ་དབང་རྩིས་ལགས། མོ་རང་ད་ཚང་མ་གིས་མཁྱེན་གྱི་ཡོད་རེད་བ། དབང་རྩིས། དབང་རྩིས་ལགས་ཕེབས་ཡོད་ན་དབང་རྩིས་ལགས་ངས་ད་ལྟ་དེ་མཐོང་ངེས་རོགས་བྱེད། དབང་རྩིས་ལགས་ངས་ཁྱེད་རང་སྐད་བཏང་བཞག་ན། ཁྱེད་རང་གྲ་སྒྲིག་ཡིན་ན་ངས་སྐད་བཏང་བཞག་ན་འགྲིག་ས་རེད། ག་ཅི་ལབ་ན། ད་ལྟ་བསོད་ནམས་བཀྲ་ཤིས་ལགས་གོ་ཡས་མི་འདུག་ཨོ་ཁེ། ད་ངས་དབང་རྩིས་ལགས་ད་ལྟ་ང་ཚོ་གི་གཞས་མ་ད་མ་འོངས་པ་གཞས་མ་ཆགས་ཡ་གི་ཨ་ནི་ཅིག་རེ་བ་ལ་མ་སོང་ན་མོ་རང་གི་གསུང་སྐད་འདི་ཧང་སང་ཡག་པོ་འདུག་ར། མོ་རང་ད་ལྟ་དབང་རྩིས་ལགས་མོ་རང་སྐད་བཏང་ཆོག་པ་ཞུས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དབང་རྩིས་ལགས། ཨོ་ཅིང་དངོས་གནས་དེ་འདྲའི་ལའིབ་ནང་ནས་ཕེ་སི་ཊུ་ཕེ་སི་མཇལ་བ་དེ་ལ་དངོས་གནས་དགའ་བོ་བྱུང་། ང་ཡང་དགའ་བོ་ཞེ་དྲག་བྱུང་སོང་། དབང་རྩིས་ལགས་ཅིང་ཁྱེད་རང་དེ་གོང་ས་མཆོག་སྐུའི་འཁྲུངས་སྐར་གྱི་སྟབས་བསྟུན་ནས་ནི་ང་ཚོའི་དེ་ཨིན་སི་ཊ་གྷ་རམ་ལའིབ་བརྒྱུད་ནས་མཛད་སྒོ་འདི་ལ་ཁྱེད་རང་དུས་ཚོད་བཏོན་ནས་ངེད་ཀྱི་རེ་བ་བྱས་པའི་རྗེས་སུ་ཁྱེད་རང་འདིར་ཕེབས་པ་དང་དངོས་གནས་ཨ་ཅག་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ་ཡིན་ཐོག་མ་དེར། ང་ཡི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ངོ་སྤྲོད་ཆུང་ཆུང་ཅིག་བྱས་ནས་ཨ་ནི་དེ་རྗེས་ལ་ཁྱེད་རང་གི་ད་ལྟ་ཁྱེད་རང་ཐོག་ནས་གོང་ས་མཆོག་ལ་འཚམས་འདྲི་འདྲ་བོ་ག་རེ་ཞུ་ཡ་ཡོད་ན་ཞུས། ཨ་ནི་དེ་རྗེས་ལ་ཁྱེད་རང་གཞས་འགོ་བཙུགས་ན། ཡ་ཡ་ཅང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དབང་མོ་ཡིན། ཨ་ནི་ང་རང་ས་གནས་དོན་གྲུབ་གླིང་གཞིས་ཆགས་ཀླེ་མེན་ཊའུན་ནས་ཡིན། ཨ་ནི་ད་དེ་རིང་འདི་ཉི་མ་བཟང་པོ་ཆགས་བསྡད་འདུག་ཡ། ཨ་ནི་ག་ག་ཕེ་མི་ལི་གི་འདུག་སེ་ལའིབ་འདི་ཀོན་སར་འདི་ལ་ང་འདི་སྐད་བཏང་བ་འདི་ལ་ཐུགས་རྗེ་ཆེ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་ལོ་85ཕེབས་པའི་ཨ་ནི་འདི་ལ་དགའ་སྟོན་འདི་ལ་ཨ་ནི་འཚམས་འདྲི་དང་སྐུ་ཚེ་ཡུན་རིང་བརྟན་པའི་ཨ་ནི་བཀྲ་ཤིས་སྨོན་འདུན་གྲངས་མེད་ཡོད། ཨ་ནི་འདུག་སེ་ད་ངས་གཞས་འདི་འགོ་བཙུགས་ར། ལགས་སོ། དུས་ཚོད་ཞེ་དྲག་མ་བཀག་བྱེད་ར། ཨ་ནི་གཞས་འདི་ཡི་འདི་ངེད་ཀྱི་ཨིན་དི་རང་ཊེག་མེད་རྒྱུ་བཏང་གི་ང་རང་སྐད་གཅིག་པུ་བྱེད་ར། ཨོ་ཁེ། ཝའོ། ཨ་ནི་གཞས་ཀྱི་མིང་ལ་ཨ་ནི་རྩ་བའི་བླ་མ་རེད། ལགས་སོ། བོད་མི་ཡོངས་ཀྱི་དབུ་ཁྲིད། འཛམ་གླིང་ཞི་བདེ་དེད་དཔོན། བྱམས་དང་སྙིང་རྗེའི་རྒྱལ་པོ། སྐྱབས་མགོན་ཡིད་བཞིན་ནོར་བུ། བྱམས་དང་སྙིང་རྗེའི་རྒྱལ་པོ། སྐྱབས་མགོན་ཡིད་བཞིན་ནོར་བུ། རྩ་བའི་བླ་མ། བྱམས་དང་སྙིང་རྗེའི་རྒྱལ་པོ། སྐྱབས་མགོན་ཡིད་བཞིན་ནོར་བུ། རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། འཛམ་གླིང་ས་ཕྱོགས་གང་སར། བོད་དང་བོད་མིའི་ཆེད་དུ། ཕྱག་གཉིས་ཐལ་མོ་སྦྱར་ནས། སྐུ་ལས་ཚད་མེད་སྐྱོན་གྱིས། ཕྱག་གཉིས་ཐལ་མོ་སྦྱར་ནས། སྐུ་ལས་ཚད་མེད་སྐྱོན་གྱིས། རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། དུས་དང་རྣམ་པ་ཀུན་ཏུ། ང་ཚོ་བོད་མི་རྣམས་ལ། རང་དབང་བདེ་སྐྱིད་ཐོབ་ཆེད། བདེན་པའི་ར་སྤྲོད་གནང་གིས། རང་དབང་བདེ་སྐྱིད་ཐོབ་ཆེད། བདེན་པའི་ར་སྤྲོད་གནང་གིས། རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། ང་ཡི་རྩ་བའི་བླ་མ། འདི་ཕྱི་གཉིས་ཀྱི་སྐྱབས་མགོན། ཉམ་ཐག་བོད་མིའི་སྲོག་རྟེན། སྐུ་ཚེ་ཁྲི་ལོ་བརྟན་ཤོག་ཉམ་ཐག་བོད་མིའི་སྲོག་རྟེན། སྐུ་ཚེ་ཁྲི་ལོ་བརྟན་ཤོག་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཡིན། ཐུགས་རྗེ་གནང་། ད་འདི་གམ་ཞིག་དབང་འཛིན་ལགས། ཝའོ། དངོས་གནས་ཁོ་རང་ཁྱེད་རང་གི་སྐད་ཅིག་དང་ཡ་ཡོད་ཁོ་རང་ཡུ་ནིག་རེད་ཤག་ང་ཚོའི་བུ་མོ་གི་ཝོ་ཀལ་དེ་ཏིས་ཅིག་ཏབ་ཏབ་བྱས། you know མང་ཆེ་འོ་འདྲ་འགྲོ་ཡིན་པ། ཏིས་ཅིག་ཏབ་ཏབ་བྱས་ནས་སྐད་ཡོད་སྐད་འགྲོ། ཁྱེད་རང་ཁ་ཅིག་དེ་ཡང་ཡོད་ཡོད་ཁོ་རང་འདི་རེད་ཤག་ཁ་ལོ་ད་དང་ཁ་ལོ་སྒྲ་དེ་ཏིས་ཅིག་དར་ཅིག་འགྲོ་ད། Oh my God ཡོད་ཡོད་ཁོ་རང་you know ཕིལ་བྱེད་ཀྱི་འདུག་ཡ། ཊཆ་བྱེད་ཀྱི་འདུག་སེམས་པ་ནང་ལ། ང་རང་ཁྱེད་རང་གི་གཞས་ཚིག་འདི་ཚོ་དཔེ་ཕིལ་བྱེད་ཟེར་བ། དངོས་གནས་ཁོ་རང་དེ་རིང་ཁྱེད་རང་དེ་དུས་ཚོད་བཏོན་ནས་ཕེབས་པ་དེ་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་། དངོས་གནས་དབང་འཛིན་ལགས། ཨ་ནི་རྗེས་མ་མུ་མཐུད་ནས་འབྲེལ་བ་བྱེད་ཡོང་ར། ཝའོ། ཐུགས་རྗེ་གནང་། ང་ལ་མིག་ཆུ་བཏང་བ་དེ་ལ་ལགས། Thank you so much. Thank you. Take care. ལ་ལ། And take care. Thank you. Wow, wow, wow. Oh my God. Whew. Wow. ཧ་ལོ། ཚིག་འདི་ད་ལྟ་མོ་རང་དབང་འཛིན་ལགས་མོ་རང་གིས་བཏང་བཞག་པའི་ཚིག་འདི་ཏིས་ཅིག་ཊཆ་ཞུ་ཆགས་སོང་། མོ་རང་གི་རོལ་དབྱངས་མེད་ནས་བཏང་ནས་ཅིག་ཚིག་འདི་ཚོ་ཡག་ག་གོ་བྱས། ཅིག་དཔེ་མོ་གི་སྐད་འདི་དཔེ་འདི་འདུག་ཕར་ཕྱོགས་ཀྱི་སེམས་པ་ནང་ལ་ཊཆ་བྱས་སྐད་འདི་འདྲ་རེད་ཤག་ར་བ། ང་རང་ཏིས་ཅིག་ཕིལ་བྱས་སོང་ར། དགའ་པོ་ཞེ་དྲག་བྱུང་། ཨ་ནི་དབང་འཛིན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ག་ག་ཕེ་མི་ལི་གི་ད་ལྟ་འདི་ལའིབ་ཀོན་སར་འདི་ལ་ཕེབས་པ་འདི་ལ། ཨ་ནི་ད་ག་ནང་བཞིན་ད་ད་ལྟ་འདི་གོང་དུ་ཕེབས་པ་ཚང་མ་ལོ་ལ། དངོས་གནས་ཁོ་རང་ག་ག་ཕེ་མི་ལི་གི་ཐོག་ནས། ད་ག་ནང་བཞིན་ང་ཚོ་གཟིགས་མོ་བ་གཟིགས་མཁན་ཚང་མ་གི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡིན་ར།